ད་དུང་ཡིན་ནའི་ཚང་མས་ཕ་གི་ཅིག་ད་ཉི་མ་གང་འཁྱོལ་གྱི་བཟོ་འདྲ་དང་ཅིག་ལས་གང་འགྲིག་གི་བཟོ་འདྲ་མ་བྱས་པ་བྱས་ནི་སྤུས་དག་པོ་བྱས་ཉམས་མྱོང་བསགས་སོ་སོས་ཆ་ཚང་འགན་འཁྱོག་ཐུབ་པ་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ཅིག་དཔེར་ན་རྒྱ་མི་དཔེར་ན་ལྷ་སས་མཚོན་པའི་ཅིག་གྲོང་ཁྱེར་ཆེ་ཁག་ཚོའི་ནང་ལོགས་ལ་ད་རྒྱ་མི་ཚོང་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཟ་ཁང་ཟིན་མཁན་དཔེར་ན་ཇ་ཁང་རུ་ཆ་བཞག་ནས་ད་གང་ལྟར་རྒྱ་མི་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ལག་ཤེས་རིགས་མང་པོ་ཅིག་ད་རྒྱ་མིས་ལེན་འགྲོ་གི་ཡོད་རེད། ད་རྒྱ་མི་དང་ལྷག་དོན་པའི་རྒྱ་ཁ་ཆེ་རིགས་མང་པོ་ཅིག་གིས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་ཕྱེད་ཀ་ང་རང་ཚོ་བོད་པའི་ངོས་ནས་ཨ་ནི་ལས་ཀའི་ཐོག་ལ་ཡ་ཅིག་ཕ་གིའི་འགྲན་བསྡུར་དུ་མ་སོང་ནས་བྱས་ནས་ཤུགས་རྒྱབ་ཡག་དེ་མ་རྒྱབ་པ་བྱས་བྱས། སོ་སོའི་དཔེར་ན་བོད་རིགས་ཀྱི་ལག་ཚེམ་ཚེམ་བུ་བཙེམ་མཁན་ཡིན་པ་ཡིན་ན་ཡང་ཧ་ལམ་དེ་རིང་ཁ་སང་ཅིག་རྒྱ་མིའི་ཚེམ་བུ་ཅིག་ལ་ཡ་ཚེམ་བུ་བཙེམ་ཡག་ཅིག་སྤྲད་བཞག་ན་དེ་ལས་ཀ་དེ་མགྱོགས་ག་དང་སྤུས་དག་ག་དང་གླ་ཆ་ཆུང་བ། བོད་པ་ཅིག་ལ་ཡ་མངགས་པ་ཡིན་ན་ལས་ཀ་དུས་དེ་མ་ཚར། ཨ་ནི་ཁོ་སྤུས་མ་དག་ག་ཨ་ནི་འགྲོ་སོང་ཆེན་པོ་བྱས་བསྡད་ཀྱི་ཟེར་དེ་རེད། ང་རང་ཚོ་བོད་པ་རང་ངོས་ནས་བཤད་བསྡད་ཀྱི་འདུག་ག་ས་དེ་ཚོའི་གྲས་དེ་དེ་མི་ལ་ཤ་ཤ་ལག་པ་ཕྱི་ཡག་ཡོད་མ་རེད། རྒྱ་མི་ཅིག་དེ་ད་ལག་རྩལ་པ་དེ་ཚོའི་གྲས་ལ་ཡ་གོ་སྐབས་ང་རང་ཚོ་བོད་པས་སྤྲད་པའི་བཟོ་ཅིག་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོས་སོ་སོའི་ངོས་ནས་ཅིག་དེ་འདྲས་ཀྱི་ད་ལག་ཤེས་པའི་རིགས་དེ་ཚོའི་གྲས་དེ་ད་བོད་སྤྱི་པའི་དོན་དག་དང་ང་རང་ཚོས་ད་དེ་རིང་ཁ་སང་འཐབ་རྩོད་བྱེད་ཡག་ཅིག་དུས་ཚོད་འདི་སྐབས་ལ་ཡིན་བསམ་པ་བྱས་བྱས་ཅིག་སོ་སོའི་ངོས་ནས་རིག་པ་སྒྲིམ་ཡག་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཅིག་གཞོན་སྐྱེས་ཚོས་ཅིག་ཆང་ཚོད་མེད་འཐུང་། ཨ་ནི་ཤོ་སྦག་བརྒྱབ་ནས་དེ་འདྲའི་གི་ཐོག་ནས་དཔེ་ཉི་མ་སྐྱེལ་བསྡད་ཡག་བཟོ་འདྲ། ཨ་ནི་སྡུག་ས་ཁ་ཤས་ནས་བཤད་པ་ཡིན་ན་ཐ་མག་ཉལ་ཐག་འཐེན་ནས་དཔེ་དེ་དངོས་གནས་རང་ད་ཅིག་སོ་སོའི་མི་ཚེ་ཁོ་རང་འཕྲོ་བརླག་གཏོང་བསྡད་ཡག་དེ་འདྲའི་ཡོང་བསྡད་ཀྱི་ཟེར་གི་འདུག་བ། དེ་ཚོའི་གྲས་དེ་ད་ང་རང་ཚོ་བོད་པ་རང་ཉིད་ཀྱི་ངོས་ནས་གཟབ་གཟབ་བྱས་བྱས། ད་ཅིག་ཕུགས་ལ་ཡ་སོ་སོ་དྲིན་ཆུང་གཏོང་ཡག་དེ་ཡིན་ད་བསམ་པ་ཅིག་གི་ཐོག་ནས་ད་སོ་སོ་སོས་ཅིག་རིག་པ་སྒྲིམ་ན་མ་གཏོགས་ཨ་ནི་ཚུར་དེ་སེམས་ཤུགས་ད་ཡོད་རེད། ཅིག་སོ་སོའི་མི་རིགས་ཀྱི་དོན་དག་ལ་ཡ་ལྷག་བསམ་ཅིག་ད་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་ལག་ལེན་ངོ་མའི་ཐོག་ནས་དཔེ་དེ་ཁ་ལོ་ལྷོད་ཡངས་ཨ་ནི་སྒྱིད་ལུག་གཞན་དབང་དུ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་དེ་རིང་ཁ་སང་ད་ཅིག་ལྷ་སས་མཚོན་པའི་ཅིག་གྲོང་ཁྱེར་ཆེ་ཁག་ཁ་ཤས་ནང་ལོགས་ལ་ཡ་ཨ་ནི་ཅིག་དགོང་དག་མཚན་ནག་གུང་ལ་ཡ་ཨ་ནི་མི་ཕར་ཚུར་འགྲོ་དགོས་བྱུང་ན་ཅིག་བཅོམ་བསྡད་མཁན་བཟོ་འདྲ། ཡང་ན་དཔེ་ཅིག་དཔེར་ན་བུད་མེད་དེ་འདྲ་ལ་ཡིན་ན་ནི་དཔེ་བཙན་གཡེམ་བྱས་ནས་དཔེ་དབང་ཡོད་བཤད་མཁན་བཟོ་འདྲ། དེ་འདྲའི་ཐབས་སྡུག་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་དེ་ཚོ་མང་པོ་ཅིག་བོད་པ་ནང་ཚགས་རེད་ཟེར་བསྡད་ཀྱི་འདུག་བ། དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད་བ། དེ་ཚོ་ངོ་ཚ་པོ་ཤར་ད། ད་ག་ནང་བཞིན་གྱི་ང་རང་ཚོ་བོད་ད་ཅིག་ཁམས་ཁུལ་དུ་བ་ད་ཅིག་འབྲོག་ཐང་གི་ས་ཆ་ཁ་ཤས་ལ་ཡ་ཅིག་རྩྭ་ཁ་ཆུ་ཁའི་དོན་དག་ལ་ཡ་ང་རང་ཚོ་ནང་ཚགས་འཁྲུག་པ་བརྒྱབ་ནས་མདོར་ན་དཔེ་མེ་མདའ་རྒྱག་རེས་བཏང་ནས་གསོད་རེས་གཏོང་ཡག་འདྲ་ཡོང་གི་ཡོད་པའི་སྐད་ཆ་འདུག་བ། དེ་ཚོའི་གྲས་དེ་ད་སོ་སོའི་ལུང་པ་དེ་ཨ་ནི་བཙན་དབང་གི་འོག་ལ་མནན་བྱས། ད་བོད་མི་རིགས་དེ་རེ་ད་ཅིག་ཕ་གང་མགྱོགས་མགྱོགས་ཅིག་ད་ག་དུས་ཕ་གི་ཅིག་ནུས་པ་མེད་པ་རུ་ཆགས་ཐུབ་ཡོང་བསམ་ནས་རེ་བ་བརྒྱབ་བསྡད་མཁན་ཅིག་གི་ད་གནས་ཚུལ་འོག་ལ་འདུག་བསྡད་བསྡད་དུས་ཨ་ནི་ང་ཚོ་དེ་ཆེ་ས་དེ་མ་མཐོང་ཆུང་ས་ཅིག་ལ་ཡ་ཨ་ནི་ཅིག་ལས་ཀ་འཐུས་ཤོར་དེ་འདྲ་བྱས་ན་ད་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད་བ། ས་དེ་འདྲ་ཡིན་དུས་མ་གཞི་ད་ངས་ལོ་ནས་ལོ་བསྟུད་ནས་ཅིག་ཆང་འཐུང་ཤོ་སྦག་བརྒྱབ་ནས་གང་བྱུང་མང་བྱུང་ཞིག་བསྡད་དེ་བྱེད་རྒྱུ་མི་འདུག་ཟེར་ནས་ད་སྔས་མ་ནས་འབོད་སྐུལ་རྟག་པར་བྱེད་ཀྱི་ཡོད་རེད། འབོད་སྐུལ་བྱས་པའི་འབྲས་བུ་ལ་ཡ་ང་ཚོ་ལྷ་ས་རྒྱལ་རྒྱུད་ཅིག་ས་ཆ་ས་ཁུལ་མང་པོ་ཅིག་ལ་ཡ་དངོས་གནས་ཅིག་ཆང་འཐུང་མཁན་ཉུང་རུ་འགྲོ་ཡ་རོ། ཅིག་ཤོ་སྦག་རྩེ་ཡ་རོ་དེ་འདྲའི་ཐོག་ལས་ཅིག་ཕ་གིའི་བག་ཡོད་བསྟེན་མཁན་རོ་དེ་འདྲའི་རིགས་ཅིག་ཏན་ཏན་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་དཔེ་མ་སྲིད་པའི་ང་དགའ་པོ་བྱུང་། ཅིག་ད་ངས་ལྷག་བསམ་གྱི་ཐོག་ནས་འབོད་སྐུལ་བྱེད་ཀྱི་ཡོད་རེད། འབོད་སྐུལ་བྱས་པ་ནང་བཞིན་དང་ལེན་རུ་བྱས་བྱས། ཅིག་འདུག་ཟིན་ད་ལག་ལེན་བཀལ་མཁན་དེ་འདྲའི་ཡོང་བསྡད་ཀྱི་ཞེ་དྲག་དགའ་པོ་ཡོད། རྗེས་སུ་ཡི་རང་ཡོད། ད་དུང་ཡང་ད་ཁོ་ཅིག་ཁ་ཤས་ཀྱིས་ནི་མ་ཤེས་པ་ཡིན་གྱི་རེད། ད་དུང་མུ་མཐུད་ནས་ཅིག་དེ་འདྲས་ཀྱི་ད་ཆང་ཨ་རག་ཚོད་མེད་འཐུང་བསྡད་ཡ་འདྲ་བོ། ཨེ་ནི་ཅིག་མ་ཅང་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་པའི་དུས་ཚོད་འཕྲོ་བརླག་འགྲོ་ཡ་འདྲ་བོ། ཨེ་ནི་ཅིག་མ་རབས་ཀྱི་སྤྱོད་པ་བྱས་བསྡད་ཡ་འདྲ་བོ་དེ་འདྲས་ད་དུང་ཡིན་ནའི་ཁོ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཚང་མས་དོ་སྣང་བྱས་ནས་དེ་གཟབ་གཟབ་བྱེད་དགོས་ཀྱི། ད་ག་ནང་བཞིན་གྱི་ཅིག་རྒྱ་མིའི་ལས་ཁུངས་ཁག་ནང་ལོགས་ལས་ཀ་བྱེད་མཁན་གྱི་བོད་རིགས་ཆ་བཞག་ནས་ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་མང་ཆེ་ཕྱིའི་རྣམ་འགྱུར་ག་རེ་ཡིན་ནའི་མིན་ནའི་དིང་དིང་དེ་བོད་མི་རིགས་ཀྱི་ལྟ་བ་མེད་བསྡད་པ་ཧ་ལམ་ཡོད་མ་རེད། ད་སྤྱི་བོ་གནམ་བསྟན་ད་ཕལ་མོ་ཆེ་སོ་སོའི་མི་རིགས་མ་བསམ་པ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་རྡོག་ལ་འགྲིལ་པོ་བྱས་དམ་ཚིག་མཐུན་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཚང་མ་ལོག་ཧུར་ཐག་པ་དང་བྱེད་རོགས་གྱིས་ཟེར་ཡ་ཡིན། གཞན་དག་ང་གིས་ཟེར་ཡ་མི་འདུག་བཀྲ་ཤིས་བདེ་ལེགས།